ད་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ། བྲམ་ཟེ་དེ་ཚོ་ཆང་ལ་དགའ་པོ་ཞེ་པོ་ཡོད་ཟེར། བསྐལ་པ་སྔ་མོ་ཆང་ལ་དགའ་པོ་ཞེ་པོ་ཡོད་བྱས། ད་ཁོ་རང་ཚོ་ཆང་ལ་དགའ་པོ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོའི་བསམ་བློའི་ནང་ལ་ཨོ་ལྷ་ཡིན་ན་ཡང་ཆང་ལ་དགའ་པོ་ཡོད་ཀྱི་རེད་བསམ་དྲན། ད་སོ་སོ་དགའ་པོ་ཡོད་པ་ཡིན་ན་ད་དེ་ཅིག་ལྷ་ལ་ཡིན་ན་དེ་ཕུལ་བཞག་ན་ཡག་པོ་འདུག་བསམ་བསམ་རོ་ཅིག་ད་དྲན་གྱི་རེད་པ་ད། བྱས་ཙང་ལྷ་ཡིན་ན་ཡང་ཆང་ལ་དགའ་པོ་ཡོད་པ་རོ་ཅིག་དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཆང་གི་ལྷ་དང་མེའི་ལྷ་དང་ཨིནྡྲ་ཟེར་ལབ་མ་རེད་པས། ད་ཅིག་ང་ཚོ་བོད་སྐད་ནང་ལ་བརྒྱ་བྱིན་ཆགས་པ་རེད་པ། རྗེས་མ་བརྒྱ་བྱིན་བསྒྱུར་བ་རེད་པ། འོ་ད་དེ་གསུམ་པོའི་བར་དུ་ལ་ཡ་ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་འདུག་གང་ཡིན་ཟེར་ལབ་པ་ཡིན་པ་ན། ད་དང་པོ་དེ་ཆང་ལ་ག་རེ་ཡོད་རེད་ཟེར་ན། ཆང་ལ་ར་བཟི་ཡག་གི་ནུས་པ་ཡོད་རེད། ཆང་ལ་ར་བཟི་ཡག་གི་ནུས་པ་ཡོད་པ་དེ་སྔོན་མ་མི་དེ་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨོ་ཆང་འདི་འཐུང་ན་ར་བཟི་གི་འདུག་ད་ར་བཟི་ཡག་གི་ནུས་པ་དེ་ག་འདྲས་བྱུང་འདུག་ཁོ་ཚོ་བསམ་བློ་བཏང་དུས་ཙང་ད་དེ་ཆང་འདི་དང་པོ་བཙོ་དེ་འདྲ་བྱེད་དགོས་རེད་པ། ཨ་ནི་ཕལ་ཆེར་དེ་འདྲས་རེད་ཅིག་མེད་འགྲོ་བསམ་དྲན་འདུག་ང་རང་བསམ་ན། ཆང་དེ་ཚོ་བཙོ་དེ་འདྲ་བྱེད་དགོས་དུས་ཙང་བཙོ་བའི་སྐབས་ལ་ད་མེ་དགོས་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཆང་འདིའི་ནང་ལོགས་ལ་ཨ་ནི་མེ་ལྷའི་གི་ནུས་པ་སླེབས་ནས། དེ་སླེབས་པ་དེ་ལ་བརྟེན་ནས་ཨ་ནི་ཆང་དེ་ལ་ར་བཟི་བའི་ནུས་པ་བྱུང་འདུག་ད་དེ་ནས་ཨིནྡྲ་བརྒྱ་བྱིན་དེ་ག་རེ་ཆགས་རེད་ཟེར་ན། མེ་ལྷའི་ནུས་པ་ལ་བརྟེན་ནས་ཨ་ནི་ཁོ་སྙིང་སྟོབས་ཆེན་པོ་ཆགས་རེད། སྙིང་སྟོབས་ཆེན་པོ་ཆགས་ནས་དེ་ནི་ཁོས་བྱ་བ་རླབས་ཆེན་མང་པོ་བསྒྲུབས་པ་རེད། ད་མེ་ལྷའི་ནུས་པ་ཟེར་ན་མ་ཟེར་ན་ག་རེ་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་གྱི་ཨིནྡྲ་བརྒྱ་བྱིན་དེ་ཆང་འཐུང་བ་ལ་དགའ་པོ་ཞེ་པོ་ཡོད་རེད་ཟེར་ལབ་ཡིན་པ། བྱས་ཙང་ཁོས་ཆང་ཚོད་མེད་འཐུང་གི་ཡོད་རེད། ད་ཆང་ཞེ་པོ་འཐུང་བྱས། ཆང་འཐུང་ད་ར་འདྲ་པོ་ཅིག་བཟི་བྱས་ར་བཟི་ཚར་དུས་ཙང་དེ་ནས་དཔེ་ཅིག་བློ་ཁོག་ཆེན་པོ་རུ་ཆགས་ཡོང་གི་ཡོད་ཟེར་བ། ཨ་ནི་བློ་ཁོག་ཆེན་པོ་ཆགས་བྱས་དེ་ནས་དཔེ་སྟོབས་ཆེན་པོ་ཆགས། བློ་ཁོག་ཆེན་པོ་ཆགས་བྱས་དེ་ནས་ཚང་མ་ལོ་ག་རེ་ཟེར་བཅོམ་སྟོམ་གཏོར་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བལྟས་ན་ཨ་ནི་ཁོ་ཚོ་ག་ལ་ཟེར་བ་ད་ཆང་དེ་ལ་ཡ་ཨ་ནི་མེ་ལྷའི་ནུས་པ་ཡོད་རེད། མེ་ལྷའི་ནུས་པ་ཡོད་པའི་གི་ད་དེ་ནས་ཡིན་དུས་ཙང་ཨིནྡྲ་གི་ཆང་འཐུང་ནས་སྟོབས་རྒྱས་ཀྱི་ཡོད་རེད། དེ་ག་རེ་ཟེར་ན་ཨིནྡྲ་གི་མེ་ལྷའི་སྟོབས་ལ་བརྟེན་ནས། ཨ་ནི་ཁོ་ལ་ཡག་པའི་སྟོབས་ཤུགས་ཆེན་པོ་དེ་འདྲ་ཆགས་རེད། བྱས་ཙང་ཁོ་ཚོའི་གི་བསམ་བློ་འདུག་སེ་བཏང་གི་བ་ད། ད་མདོར་ན། ད་ཆང་ཟེར་ཡ་དེ་ལ་དཔེ་ནུས་པ་དམིགས་བསལ་ཞིག་འདུག་བྱས་ཙང་དེ་ལ་ལྷ་ཅིག་ཡོད་ས་རེད་བསམ། ད་ག་འདྲ་སོ་མ་ཟེར་ཡ་དེ་ཆང་གི་ལྷ་རེད། ད་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་ཡོད་རེད་པ། ད་ཆང་ཟེར་ཡ་དེ་ག་རེ་ཟེར་ན་མི་ཡི་གི་མེས་པོ་རྣམས་ཀྱིས་ད་ཁོ་རང་ཚོ་ཕ་མེས་མ་མེས་དེ་ཚོ་ཚང་མས་ཀྱི་ཆང་འཐུང་གི་ཡོད་ཟེར་བ། ངོ་མ་ཨ་རི་ཡན་གྱི་མི་ཅིག་ཕ་མེས་མ་མེས་ནས་པའི་ཅིག་ཆང་འཐུང་གི་ཡོད་ཟེར་བ། བྱས་ཙང་ཆང་ཟེར་ཡ་དེ་ང་ཚོའི་མེས་པོ་དམ་པ་ཚོས་ཀྱི་མཆོད་ཡ་རེད། ཨ་ནི་ད་ནང་བཞིན་ཆང་ལ་མི་དགའ་མཁན་མི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆང་ལ་བརྟེན་ནས་ཨ་ནི་ལྷ་དང་མི་ཐམས་ཅད་ལ་ཨ་ནི་དཔེ་ཅིག་སྐྱིད་པོ་ཡོང་གི་ཡོད་རེད། ཐུགས་སེམས་སྤྲོ་པོ་ཟེར་མ་རེད་པས། སེམས་པ་སྐྱིད་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སྙིང་སྟོབས་ཆེན་པོ་ཡོང་གི་ཡོད་རེད། ད་ག་ད་བཤད་ནས་མ་བཤད་ནས་ད་ག་ད་ཆང་གི་ཡོན་ཏན་ཤེས་ཡོད་རེད། ད་ཆང་དེ་འཐུང་དགོས་རེད་ཟེར་གི་ཡོད་རེད། ད་དོན་དག་རྡོག་རྡོག་དེ་ད་ཆང་དེ་འཐུང་དགོས་རེད། ད་ཆང་དེ་འཐུང་ན་དེ་ནས་ད་དཔེ་མི་སྲིད་ཡག་ཞེ་པོ་ཅིག་ཆགས་ཡོང་གི་རེད། ད་ལབ་གི་ཡོད་ཟེར་བ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་དཔེ་ཆང་དེ་ད་ག་ཚོད་ཆང་ཡིན་པ་ཙམ་དུ་མ་ཟད་པའི་ཆང་དེ་ལྷ་ཡི་རྣམ་པར་བསྒྱུར་བྱས། ད་ཆང་ཟེར་ཡ་དེ་ལྷ་རྣམས་ཀྱི་མཆོད་ཡ་ཡང་འདི་རེད། ཨ་ནི་ད་ག་ནང་བཞིན་ལྷ་གི་མི་ལ་ཡང་གསོལ་རས་གནང་བཞག་པ། ང་ཚོ་ནམ་རྒྱུན་བདུད་རྩི་བདུད་རྩི་ཟེར་ཅིག་ལབ་ཀྱི་ཡོད་རེད་པ། ཨ་མི་རི་ཏ་ཟེར་ཡ་དེ། དེ་ཕལ་ཆེར་ད་དོན་ལ་ཆང་འདྲ་པོ་ཅིག་ཡིན་ས་རེད། ད་དེ་ནས་ལྷ་ཡི་མི་ལ་གསོལ་རས་གནང་བཞག་པའི་དངོས་པོ་དེ་ཨ་ནི་ཆང་རེད། དེ་འདྲ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་ཐམས་ཅད་ཀྱིས་ཨ་ནི་ལྷ་ཡིས་གནང་བཞག་པའི་གི་ཨ་ནི་ཆང་དེ་འཐུང་པ་ཡིན་པ་ན་ཨ་ནི་ཚེ་རིང་ནད་མེད་འབྱུང་གི་རེད་བྱས་བྱས་དེ་འདྲས་ཀྱི་ད་ངོས་འཛིན་རུ་འདུག་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཚོའི་གི་མི་ཚོའི་གི་ཆང་གི་ལྷ་དང་མ་འོངས་པའི་གི་རེ་བ་མཉམ་དུ་ཆང་གི་ལྷ་ལ་དད་མོས་བྱེད་ཡ་དེ་ག་རེ་དང་འབྲེལ་བ་ཆགས་བསྡད་ཡོད་ཟེར་ན། མ་འོངས་པ་ལ་ཡག་པོ་ཆགས་ཀྱི་རེད་བསམ་བསམ་རོགས་ཀྱི་དེ་འདྲ་ཅིག་གི་རེ་བ་དང་སྨོན་ལམ་དང་འབྲེལ་བ་ཡོད་བསྡད་པ་ཆགས། ག་རེ་ཟེར་ན་ཆང་འཐུང་ན་ཚེ་རིང་ནད་མེད་ཡོང་གི་རེད་བསམ་བསམ་རོགས་ཀྱི་དེ་འདྲ་ཅིག་གི་མ་འོངས་པའི་རེ་བ་དང་སྨོན་ལམ་ཅིག་བརྒྱབ་བསྡད་ཡོད། དེ་ནས་ད་ག་ནང་བཞིན་གྱི་ད་ཕྱིས་སུ་ག་རེ་ཆགས་པ་རེད་ཟེར་ན། ཕྱིས་སུ་ཨ་ནི་རིག་བྱེད་ཕྱི་མའི་དུས་རབས་སྐབས་ལ་ཡང་རིག་བྱེད་ཀྱི་དུས་རབས་ཀྱི་མཇུག་ལ་ཡང་ག་རེ་ཆགས་པ་རེད་ཟེར་ན། ཨ་ནི་སོ་མ་ཟེར་ཡག་གི་ཆང་གི་ལྷ་དེ་ཨ་ནི་ཟླ་བའི་ལྷ་ཆགས་ཡོད། ཙནྡྲ་ཟླ་བའི་ལྷ་ཆགས། བྱས་ནས་ད་ ཙནྡྲ་སོ་མ་ཟེར་ཡ་དེ་ཟླ་བའི་ལྷ་ཡི་མིང་ནང་རྣམ་གྲངས་ཅིག་ཡིན་པ་ཅིག་འདུག་ངོས་འཛིན་བྱེད་ཀྱི་འདུག་ད་མདོར་ན་ཆང་གི་ལྷ་ཟེར་ན་འདྲ་འདུག་ཟླ་བའི་ལྷ་ཟེར་ན་འདྲ་འདུག་དོན་དག་དོ་གཅིག་པ་རེད། གང་ལྟར་ཡང་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བསྐལ་པ་སྔ་མོ་རིག་བྱེད་ཀྱི་དུས་རབས་སྐབས་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་བྲམ་ཟེ་དེ་ཚོ་ཆང་ལ་དགའ་པོ་ཡོད་པ་དང་། ཨ་ནི་ཆང་ལ་ཡང་དམིགས་བསལ་གྱི་ཅིག་ནུས་པ་ཡོད་པ་རེད་པ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲ་རེད་པ་ཅིག་རེད་ཤག་མདོར་བསྡུས་ནས་ཞུས་པ་ཡིན་ན། ད་དེ་ནས་ལྷ་གསུམ་པ་དེ་ག་རེ་ཟེར་ན། ད་དེ་ས་ཡི་ལྷ་མོ་བརྟན་མ། འདི་ཅིག་ཕལ་ཆེར་ས་ཡི་ལྷ་མོ་བརྟན་མ་ཡིན་ས་རེད་བསམ་དྲན་འདུག་ད་དེ་ག་རེ་ཟེར་ན་ས་ཡི་རྣམ་སྤྲུལ་ཡིན་པ། ད་ད་གིན་ཁ་སང་ད་གིན་ད་མང་པོ་ཞུས་སོང་ང་། ད་ལྷ་ཁ་ཤས་ནི་ཨ་ནི་ནམ་མཁའི་གི་རྣམ་སྤྲུལ་ཟེར་བ་མ་རེད་པས། ནམ་མཁའི་རྣམ་སྤྲུལ་ཡིན་པ། ཁ་ཤས་ནི་ཨ་ནི་ཉི་མའི་རྣམ་སྤྲུལ་ཡིན་པ། ད་དེ་འདྲ་བཤད་རེད་པ། ད་ས་གཞི་ང་རང་ཚོ་ཚང་མ་གནས་སའི་གི་ས་གཞི་དེ་ཡིན་པ་ནས་ཡང་ཅིག་དེ་ཡང་ཅིག་ལྷ་ཡི་རྣམ་པ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱས་རེད་པ། དེ་འདྲ་བྱུང་ཡིན་པ་རེད། དེ་བྱས་ཙང་ས་ཡི་ལྷ་མོ་བརྟན་མའམ་པྲ་ཐི་བི་ཟེར་ཡ་དེ་ཨ་ནི་ས་ཡི་རྣམ་སྤྲུལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་མདོར་ན་ཅིག་ནམ་མཁའི་གི་ལྷ་དེ་ཚོ་མཐུ་སྟོབས་དང་ལྡན་པ་ཡིན་དུས་ཙང་ནས་མི་རྣམས་ཀྱིས་དད་གུས་ཆེན་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ས་གཞི་དེ་ཡིན་པ་ནས་ཡང་ད་ང་རང་ཚོ་ཚང་མ་ལོ་ཅིག་གནས་ས་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ཡིན་པ་ནས་ཅིག་ལྷ་ཡིན་པ་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཅིག་གནའ་སྔ་མོ་ནས་ཡོད་བསྡད་པ་རུ་ཅིག་ཡིན་པ་ཡིན་པ་རེད། ཡིན་ན་ཡང་ཅིག་ས་ཡི་གི་ལྷ་ཡི་གི་གོ་གནས་དེ་ཨ་ནི་རིམ་པས་བཞིན་དུ་ཁོ་དང་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ལས་ཨ་ནི་དེ་ནས་རིམ་པས་བཞིན་དུ་གོ་གནས་དེ་གོ་ས་རུ་དེ་དམའ་རུ་དམའ་རུ་ཕྱིན་བྱས། ཨ་ནི་གལ་ཆེན་པོ་ཞེ་དྲག་རུ་ཅིག་ལ་ཡ་བརྩི་གི་ཡོད་མ་རེད། དང་པོ་བྱས་པ་ཡིན་ན་ག་རེ་ག་རེ་དྲན་གི་ཡོད་རེད་ཟེར་ན་མི་ཚོས་ཀྱིས་ཨ་ནི་པྲི་ཐི་བི་ཟེར་ཡ་དེ་ཐོག་མར་ཨ་ནི་དངོས་པོ་ཐམས་ཅད་སྐྱེད་པར་བྱེད་མཁན། དངོས་པོ་ཐམས་ཅད་ཀྱི་སྐྱེད་མ། དངོས་པོ་ཐམས་ཅད་ས་གཞི་ལ་བརྟེན་ནས་ས་གཞི་འདི་ཡོད་པ་ལ་བརྟེན་ནས་ཨ་ནི་དངོས་པོ་ཐམས་ཅད་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་ཡི་ལྷ་མོ་དེ་དངོས་པོ་ཐམས་ཅད་སྐྱེད་པར་དངོས་པོ་ཐམས་ཅད་ཀྱི་ཨ་མ་འདྲ་བོ། དངོས་པོ་ཐམས་ཅད་ཀྱི་སྐྱེད་མ་འདྲ་བོ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཁ་སང་ཞུས་པ་ནང་བཞིན་གྱི་གནམ་དང་ས་གཉིས་བསྡེབས་ནས་བསམ་པར་གནམ་དང་ས་གཉིས་ཟུང་གཅིག་ཏུ་འབྲེལ་བའི་མཐུ་ལ་བརྟེན་ནས་ཨ་ནི་ལྷ་ཐམས་ཅད་དེ་གནམ་ས་གཉིས་ལས་བྱུང་བསྡད་པ་འདྲ་བོ་ཅིག་དེ་འདྲ་ཅིག་ངོས་འཛིན་འདྲ་བོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ཕྱིས་སུ་ག་ལེ་ག་ལེ་ཅིག་ས་ཡི་ལྷ་དེ་ཚོ་ལ་ཡང་ཅིག་དད་གུས་བྱེད་ཡག་གི་ལུགས་སྲོལ་འདྲ་བོ་དེ་ག་ལེ་ག་ལེ་ཉམས་རྒུད་ཕྱིན་པ་རེད། ཉམས་རྒུད་འགྲོ་ཡག་གི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། ད་ང་ཚོ་ས་གཞི་ཟེར་ཡག་དེ་རྡོག་པས་གནོན་ཡག་གནོན་ས་ཟེར་ན་འདྲ་འདུག་ང་ཚོའི་རྐང་པའི་འོག་ལ་ཡོད་རེད་ས་གཞི་དེ། ས་གཞི་དེ་རྐང་པའི་འོག་ལ་ཡོད་དུས་ཙང་ནས་ད་ཁོ་རྐང་པའི་འོག་ལ་འཛིན་ནས་འགྲོ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ད་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་ཡག་རུ་ཅིག་དེ་འདྲའི་གི་ལུགས་སྲོལ་དེ་ཨ་ནི་ག་ལེ་ག་ལེ་ཨ་ནི་ཉམས་རྒུད་རུ་ཕྱིན་པ་རུ་ཅིག་དེ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྷ་གཞན་དག་ལ་ཡང་བསྡུར་ཡིན་པ་ཡིན་ན་ཨ་ནི་ཅིག་ས་ཡི་ལྷ་མོ་ཟེར་ན་འདྲ་འདུག་འདི་ལ་ཡང་ཅིག་དད་གུས་བྱེད་མཁན་དེ་ཉུང་ཉུང་ཞེ་དྲག་ཡིན་པ་བྱས། དེའི་རྒྱུ་མཚན་བརྟེན་ནས་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་ས་ཡི་ལྷ་མོའི་གི་བསྟོད་པ་དེ་ཚོ་ཉུང་ཉུང་ཞེ་དྲག་ཡིན་པ་རེད། ད་དེ་གི་ས་ཡི་ལྷ་མོའི་སྐོར་འདི་ཞུས་ཟིན་པ་བྱས། ད་དེ་གི་ཁ་སང་ངས་ད་ཅིག་ག་རེ་རིག་བྱེད་ཀྱི་ལྷ་དེ་ཚོ་ཚང་མ་ལོ་རིགས་གསུམ་དུ་བྱས་ནས་ནམ་མཁའི་གི་ལྷ་ཡི་སྡེ་ཚན་གཅིག་བྱས། དེ་ནས་བར་སྣང་གི་ལྷ་ཡི་སྡེ་ཚན་གཅིག་བྱས། ས་གཞིའི་ལྷ་ཡི་སྡེ་ཚན་གཅིག་བྱས་བྱས་གསུམ། སྡེ་ཚན་གསུམ་དུ་བྱས་བྱས་ཞུས་པ་རེད་པ། ད་དེའི་ནང་ལ་མ་འདུས་པ་ཡིན་པ་ན་ཡང་ལྷ་མང་པོ་ཞིག་ཡོད་པ་ཡིན་པ་རེད། ལྷ་ཐམས་ཅད་དེ་ཨ་ནི་སྡེ་ཚན་གསུམ་པོ་དེའི་ནང་འདུས་ཡོད་རེད་ཟེར་ན་འདུས་ཡོད་མ་རེད། ད་ཡིན་པ་ན་གཙོ་ཆེ་ཤོས་རེད། གཙོ་ཆེ་བའི་དབང་དུ་བཏང་ནས་ད་དེ་ཞུས་པ་ཡིན་པ་རེད་པ། ད་དེའི་ནང་ལ་མ་འདུས་པའི་ལྷ་ཁ་ཤས་ཤིག་གཤམ་ལ་ཡ་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་གནམ་ས་བར་སྣང་གསུམ་གྱི་ལྷ་ཡི་གི་ཚན་པའི་ནང་ལ་མ་འདུས་པའི་ལྷ་ག་རེ་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཞུས་པ་ཡིན་ན། དང་པོ་དེ་ཡ་མ། ད་བོད་སྐད་ལ་གཤིན་རྗེ་ཟེར་གྱི་རེད་པ། དེ་ངོ་སྤྲོད་ཞུ་ཡ་ཡིན། གཉིས་པ་དེ་ས་ར་སྭ་ཏི། ད་ང་ཚོ་བོད་སྐད་ནང་དབྱངས་ཅན་མ་ཞུ་བ་རེད་པ། ད་དེ་གལ་ཆེན་པོར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ་བྲ་ཧསྤ་ཏི་དེ་ངོ་སྤྲོད་ཞུ་ཡ་བྱས། བཞི་པ་དེ་པུ་རུ་ཤ་ངོ་སྤྲོད་ཞུ་ཡ་འདུག་ཟིན་ད། ད་དང་པོ་དེ་ཡ་མ་རེད། ཡ་མ་དེ་ད་ཡང་དེ་ང་ཚོས་མཁྱེན་གྱི་རེད་པ། ད་ང་ཚོས་དེ་ནམ་རྒྱུན་དེ་ག་རེ་ཟེར་མགོན་པོའི་གི་གསོལ་ཁའི་ནང་ལོགས་ལ་ཡིན་ནའི་དེ་ཡོད་རེད་པ། ད་ད་ནང་བཞིན་གྱི་ཅིག་གཤིན་རྗེ་དང་འབྲེལ་བའི་གི་ཆོ་ག་མང་པོ་ང་ཚོ་འདོན་ཡ་ཡོད་པ། བྱས་ཙང་ད་ ད་ཡ་མ་ཟེར་ན་གཤིན་རྗེ་ཟེར་ན་ད་གཅིག་པ་རེད། བྱས་ཙང་། ད་འདི་གཤིན་རྗེའི་སྐོར་དེ་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན། ད་འདི་གཤིན་རྗེའི་སྐོར་དེ་ལ་ཡང་ད་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་གཤིན་རྗེའི་སྐོར་ག་རེ་རུ་བཤད་ཡོད་རེད། ཡ་མའི་སྐོར་ག་རེ་བཤད་ཡོད་རེད། ད་གཤིན་རྗེ་ཟེར་ལབ་དུས་ཙང་ནས་ད་ང་རང་ཚོ་བསམ་བློའི་ནང་ལ་གཤིན་རྗེ་ཟེར་མཁན་དེ་ཅིག་ལྷ་ཏོག་ཙམ་ཅིག་དྲག་པོ་འདྲ་པོ་ཅིག་དང་། ལྷ་གདུག་རྩུབ་ཅན་འདྲ་པོ་ཅིག་ཡིན་པ་ཅིག་ལ་ང་ཚོའི་ནམ་རྒྱུན་ངོ་སྤྲོད་ངོས་འཛིན་རུ་འདུག་བྱེད་ཀྱི་ཡོད་རེད། ད་དྲག་པོ་འདྲ་པོ་ཅིག་ཡག་པོ་ཞེ་དྲག་མིན་པ་འདྲ་པོ་ཅིག་ང་ཚོས་ཞེ་དྲག་ཅིག་གཤིན་རྗེ་གཤིན་རྗེ་ཆོས་རྒྱལ་ལབ་དུས་དེའི་མིང་དེ་ཞེ་དྲག་གོ་སྙིང་མི་འདོད་པ་འདྲ་པོ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ནའི་གནའ་སྔ་མོ་དང་པོ་དང་པོ་རིག་བྱེད་ཀྱི་གཞུང་གི་ནང་ལོགས་དང་པོ་དང་པོ་གཤིན་རྗེ་དེ་ཡ་མ་དེ་ལྷ་གདུག་རྩུབ་ཅན་འདྲ་པོ་ཅིག་དང་། ལྷ་ཞེད་སྣང་ཚ་བ་དེ་འདྲ་ཆགས་ཡོད་མ་རེད། རིམ་པས་བཞིན་དུ་ཕྱིས་སུ་མི་དེ་ཚོས་ཀྱིས་ཨ་ནི་ད་ཡ་མ་ཁོ་ནག་པོ་བཟོས་བྱས། ནག་པོ་བཟོས་ཟ་མར་བ་ད་ཁོ་སྡུག་ཅག་རེད་བྱས་བྱས་མང་ཅིག་འགྲེལ་བཤད་མང་པོ་ཞིག་བརྒྱབ་བྱས། ཨ་ནི་ད་ལྷ་ཞེད་སྣང་ཚ་བོ་ཅིག་བཟོས་བཞག་རེད་མ་གཏོགས་ཅིག་དང་པོ་དང་པོ་ཡ་མ་ཟེར་ཡ་དེ་དེ་འདྲས་ཀྱི་ཞེད་སྣང་ཚ་བོ་ཅིག་རྩ་བ་ནས་ཆགས་ཡོད་མ་རེད། རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡ། གཤིན་རྗེ་ལ་ཡང་བསྟོད་པ་བྱེད་པའི་སྐབས་ལ་ཡང་ད་ཐོག་མར་ཅིག་རིག་བྱེད་ཀྱི་གཞུང་དེ་ཚོ་ན་གཤིན་རྗེ་ལ་ཡང་བསྟོད་པ་བྱེད་པའི་སྐབས་ལ་ཡང་དང་པོ་དང་པོ་ཅིག་བསྟོད་པ་དང་པོ་དེ་ཚོའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། གཤིན་རྗེ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ཉི་མ་མར་བཞུད་འགྲོ་གི་རེད་པ། ཉི་མ་མར་བཞུད་པའི་གི་སྣང་ཚུལ་དེ་དང་སྦྱར་ནས་བསྟོད་པ་བྱས་ཡོད་རེད། བྱས་ཙང་ད་ཁོ་ཉི་མ་བཞུད་ཡག་དེ་ཉི་མ་བཞུད་པ་དེ་ད་ཅིག་ལྷ་ཡི་རྣམ་པར་ཆགས་བསྡད་པ་ཟེར་ན་ཡང་འདྲ་འདུག་ད་ག་ད་ཉི་མ་བཞུད་པ་དང་ཉི་མ་ནུབ་ཡག་དེ་ད་འཆི་བ་མཚོན་བྱེད་འདྲ་པོ་ཅིག་ལ་དེ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་ཟེར་ན། ང་ཚོའི་གི་ཉི་མ་བཞུད་པའི་ཉི་མ་མར་བཞུད་འགྲོ་དུས་ཙང་ནས་ནི་སེམས་པ་དེ་ཅིག་སྐྱོ་ལྷང་ལྷང་དུ་ཆགས་ཡོང་རོགས་ང་ཚོ་བསམ་ཚར། དེ་སེམས་པ་དེ་སྐྱོ་ལྷང་ལྷང་རེད་ཆགས། ད་ཉི་མ་བཞུད་འགྲོ་འདུག་ལབ་དུས་ཙང་ཨ་ནི་རང་བཞིན་གྱི་ཅིག་ཨོ་ད་ང་ཚོ་མི་ཚོ་ཉི་མ་གཅིག་ལ་ད་ཁོ་ཉི་མ་བཞུད་པ་ནང་བཞིན་མི་ཚེ་དེ་ཕར་རྫོགས་པ་བྱས། ཨ་ནི་ད་ཤི་འགྲོ་རེད་བསམ་བསམ་རོགས་ཅིག་བསམ་བློ་ཅིག་འཁོར་ཡོང་གི་རེད། བྱས་ཙང་ཉི་མ་བཞུད་དུས་ཙང་ནས་ང་རང་ཚོ་ཅིག་ཤི་འགྲོ་གི་རེད་བསམ་ཡག་གི་བསམ་བློ་དེ་མཉམ་དུ་འཁོར་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཨ་ནི་གཤིན་རྗེ་དང་ཚེ་ཕྱི་མ་གཉིས་ལ་འབྲེལ་བ། གཤིན་རྗེ་ཟེར་ཡག་དེ་དང་ཚེ་ཕྱི་མ་གཉིས་ལ་འབྲེལ་བ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་བྱུང་། ད་ཚེ་ཕྱི་མ་ཟེར་ཡག་གི་སྐད་ཆ་བསམ་བློ་བཏང་དུས་ད་ཚེ་ཕྱི་མ་ཟེར་ཡག་ཅིག་ཡོད་པ་ཡིན་ན་ཚེ་ཕྱི་མ་ལ་འགྲོ་སའི་གི་ད་ཅིག་ས་ཆ་འདྲ་པོ་ཅིག་དགོས་རེད་པ་ད། ཚེ་ཕྱི་མ་ཅིག་འགྲོ་ས་གི་ས་ཆ་འདྲ་པོ་ཅིག་དགོས་རེད་པ། ད་དེ་ནས་ཡིན་དུས་ཙང་ནས་ཚེ་ཕྱི་མ་ལ་འགྲོ་སའི་གི་ས་ཆ་དེ་ལ་ཡ་ཅིག་བདག་པོ་རྒྱག་མཁན་རེད་པ། དེ་ལ་ཡ་དེའི་གི་ཅིག་གི་རྒྱལ་པོ་འདྲ་པོ་ཅིག་དགོས་ཀྱི་རེད་པ་བསམ་ད་དྲན་གྱི་ཡོད་ཟེར་བ། དེ་ནས་དེ་སུ་རེད་ཟེར་ལབ་པ་ཡིན་ན། ད་དེའི་རྒྱལ་པོ་དེ་སུ་རེད་འདུག་བསམ་བཏང་དུས་ཙང་ན། འོ་ད་དེ་གཤིན་རྗེ་རེད་འདུག་ག་རེ་རེད་ཟེར་ན། གཤིན་རྗེ་དེ་དང་པོ་ནས་ཉི་མ་ནུབ་པའི་གི་སྣང་ཚུལ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་པ་བྱས། དེའི་སྒང་ད་དུང་ཨ་ནི་གཤིན་རྗེ་ཟེར་ཡ་དེ་ཨ་ནི་ཕྱིས་སུ་དང་པོ་ཉི་མ་ནུབ་པའི་གི་སྣང་བ་ཙམ་ཞིག་ལས་ཁོ་རང་ཅིག་གཤིན་རྗེ་ཟེར་ངོས་འཛིན་བྱས་པ་མ་གཏོགས་ཅིག་ཡང་དེ་སྐོར་ཅིག་ག་རེ་ཞུ་ཅིག་ལྷ་ཡི་རྣམ་པ་ནི་ཅིག་ག་རེ་དེ་མ་གཏོགས་པའི་གི་ཨ་ནི་གང་ཟག་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་མ་རེད། ཡིན་ནའི་ཕྱིས་སུ་ད་གཤིན་རྗེ་ཟེར་ཡ་ཅིག་ཁོ་གང་ཟག་འདྲ་པོ་ཅིག་ཡིན་པ་ཅིག་དང་། ད་མི་ཡི་གཤིས་ཀ་ནང་བཞིན་ཡོད་བསྡད་པ་འདྲ་པོ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ག་ལེ་ག་ལེ་ཨ་ནི་གཤིན་རྗེ་ཟེར་ཡ་དེ་ཨ་ནི་མི་ཤི་ཚར་དུས་ཙང་ནས་དེའི་གི་ཅིག་ཤི་ཚར་དུས་འགྲོ་སའི་གི་ས་ཆ་དེ་གི་ཨ་ནི་རྒྱལ་པོ་འདྲ་པོ་ཅིག་ཏུ་ཆགས་ཡོད་པ་རེད། ད་ཡིན་ན་ཡང་ང་ཚོའི་བསམ་བློའི་ནང་ལོགས་ལ་ད་མི་ཤི་ཚར་དུས་གཤིན་རྗེ་ཆོས་རྒྱལ་གྱིས་ཁྲིད་འགྲོ་རེད་ཟེར་དུས་ཙང་ད་སྡུག་ཅག་འདྲ་པོ་ཅིག་བརྩི་གི་ཡོད་རེད་པ། ཡིན་ན་ཡང་སྔོན་མ་དང་པོ་རྒྱ་གར་གྱི་མི་དེ་ཚོས་ཀྱི་རིགས་དང་པོ་དང་པོ་དུ་བ་མི་ཤི་ཚར་དུས་ཙང་ནས་འདི་འདྲའི་བའི་སྡུག་ཅག་འདྲ་པོ་ཅིག་ཕལ་ཆེར་དྲན་གྱི་ཡོད་ས་མ་རེད་ད། ཁོ་ཚོས་ག་རེ་དྲན་གྱི་ཡོད་ཟེར་ན། མི་བཟང་པོ་དེ་ཚོ་ད་མི་ཡག་པོ་དེ་ཚོ་གྲོངས་འགྲོ་དུས་ཙང་ནས་གྲོངས་ཚར་བའི་རྗེས་ལ་ཨ་ནི་ལུས་པོ་དེ་ཚོ་ཡིན་པ་ནས་ཅིག་འོད་ཟེར་འཕྲོ་བསྡད་མཁན་དེ་འདྲའི་གི་ཨ་ནི་ལུས་པོ་འདྲ་པོ་ཅིག་ཆགས་འགྲོ་གི། ལུས་པོ་གསར་པ་ཐོབ་བྱས། ད་ལུས་པོ་གསར་པ་དེ་འདྲ་ཞིག་ཐོབ་ནས་ཨ་ནི་ག་པར་འགྲོ་གི་རེད་ཟེར་ལབ་པ་ཡིན་པ་ན་ཅིག་འོད་ཟེར་འཕྲོ་བསྡད་མཁན། ད་དེ་ད་ག་ནང་བཞིན་བདེ་སྐྱིད་པའི་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་བསྡད་མཁན་དེ་འདྲའི་གི་ཨ་ནི་ད་ལུང་པ་གསར་པ་ཟེར་ན་འདྲ་འདུག་ས་ཆ་གསར་པ་ཞིག་ལ་ཡང་སྐྱེ་འགྲོ་གི་རེད། ཨ་ནི་དེ་ལ་སུ་ཡོད་རེད་ཟེར་ལབ་ཡིན་ན། དེ་ས་ཆ་དེ་ལ་སུ་ཡོད་རེད་ཟེར་ན། ཨ་ནི་གཤིན་རྗེ་ཆོས་རྒྱལ་ཡོད། ད་གཤིན་རྗེ་ཆོས་རྒྱལ་ཟེར་ན་འདྲ་འདུག་དེ་ ཡ་མ་དེ་དེའི་ལུང་པ་དེ་ལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་སོ་སོ་གཤིན་རྗེའི་རྒྱལ་པོའི་དྲུང་ལ་ཡར་བསྡད་ནས་སྐྱིད་པོ་བྱས་ནས་ཨ་ནི་ད་བདེ་སྐྱིད་རྫོགས་མཐའ་མེད་པ་ལ་ཡར་ཕར་ལོངས་སྤྱད་ནས་བསྡད་ཡ་ཡོད་རེད། ད་དེ་འདྲ་ཅིག་བསམ་དང་། སྐྱིད་པོ་བྱས་ཅིག་བསྡད་ཡ་ཡོད་རེད། གཤིན་རྗེ་ཆོས་རྒྱལ་རྩ་ལ་འགྲོ་ནས་སྐྱིད་པོ་བྱས་བསྡད་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་གཤིན་རྗེ་ཟེར་དེ་ག་རེ་ཟེར་ན། བདེ་སྐྱིད་དང་ལྡན་པའི་མི་ཚང་མས་ཀྱི་ཡིད་སྨོན་བྱེད་ས་གི་བདེ་སྐྱིད་དང་ལྡན་པའི་གི་རྒྱལ་ཁབ་བམ་ས་ཆ་ཅིག་གི་ཨ་ནི་ག་རེ་ཞུ་དགོས་རེད། ས་ཆ་ཅིག་གི་བདག་པོ་ཡིན་པ་བྱས། བདག་པོའམ་རྒྱལ་པོ་ཁོ་རང་ཨ་ནི་སེམས་ལ་ཡ་བྱམས་བརྩེ་ཞེ་དྲག་ཡོད་དེ་གི་མི་ཅིག་པའི་ག་རེ་ཞུ་དགོས་རེད། ད་ཅིག་བརྩེ་བ་ཞེ་དྲག་ཡོད། བརྩེ་བ་ཆེན་པོ་ཡོད་དེ་གི་དེ་འདྲའི་གི་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་པས་ན་ཕྱིས་སུ་ཕྱིས་སུ་ག་རེ་བྱས་ཟེར་ན་ད་གཤིན་རྗེ་དེ་ལ་འགྱུར་བ་ཕྱིན་ཅིག་ད་གིན་ཞུས་པ་ནང་བཞིན་དང་པོ་དེ་གཤིན་རྗེ་ཟེར་ཡ་འདི་འདྲའི་ཞེད་སྣང་ཚ་པོ་ཆགས་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་ད་རྒྱ་གར་ནང་ལོགས་ལ་ད་མུ་སྟེགས་པའི་གཞུང་ཟེར་ན་འདྲ་འདུག་ད་བྲམ་ཟེའི་ཆོས་ལུགས་ཀྱི་གཞུང་པུ་ར་ཎ་ཟེར་ཡ་གི་གཞུང་དེ་ཚོའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ད་གཤིན་རྗེ་ཟེར་ཡ་དེ་འགྱུར་བ་ཕྱིན་བྱས། ད་གཤིན་རྗེ་ཟེར་མཁན་དེ་ག་རེ་ཆགས་རེད་ཟེར་ན། འོ་ད་ཉེས་པ་ཅན་དེ་ཚོ་ལ་ཡ་ཆད་པ་བཅད་མཁན། ད་ག་རེ་ཞུ་གསོན་པའི་གནས་སྐབས་ལ་ཡ་ཅིག་སྡིག་པ་བསགས་བསྡད་མཁན། ཉེས་པ་བསགས་བསྡད་མཁན་དེ་ཚོ་ལ་ཡ་ཤི་ཚར་བའི་རྗེས་ལ་ཡ་ཨ་ནི་དེ་ལ་ཆད་པ་གཅོད་མཁན། དེ་ལ་ཉེས་ཆད་བཏང་མཁན་དེ་འདྲའི་གི་པའི་ལྷ་གདུག་རྩུབ་ཅིག་ཡང་ལྷ་ཞེད་སྣང་ཚ་པོ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་འགྲེལ་བཤད་བརྒྱབ་ཡོད་རེད། ད་འོ་ན་དེ་འདྲ་ཅིག་བསམ་བློ་རེད་བ། ད་ཁོ་དེ་གཤིན་རྗེའི་རྒྱལ་པོ་ང་ཚོ་སྔོན་མ་དྲན་མྱོང་ཡོད་པ། ད་གཤིན་རྗེའི་རྒྱལ་པོ་ཟེར་དེ་ཁོ་ཚོ་གཤིན་རྗེའི་རྒྱལ་པོ་ཟེར་ད་ག་འདྲ་རུ་བྱུང་ཡིན་ན་མི་ཚང་ཁོ་ར་ཅིག་ག་རེ་ཞུ་བ་ཞིག་ཁོ་རང་ཤི་འགྲོ་དུས་ཙང་ནས་ཁོ་རང་ཤི་རྒྱུ་མེད་པ་ཡིན་ན་ཟེར་བ། གཤིན་རྗེའི་རྒྱལ་པོ་ཟེར་དུས་ཙང་ན་ཁོ་རང་ཤི་རྒྱུ་མེད་པ་རུ་ཅིག་ཡིན་ན། ག་རེ་ཟེར་ན་མི་ཚང་མ་ཤི་དུས་ཙང་ནས་ནི་ཁོས་གི་ཅིག་བདག་པོ་རྒྱག་དགོས་ཡ་རུ་ཅིག་ཆགས་བསྡད་ཡོད་རེད་པ། ད་འོ་ན་ཁོ་རང་ཤི་མྱོང་ཡོད་མ་རེད་པས་ལབ་ཡིན་མིན་ན། ད་དེའི་སྐོར་ལ་ཡང་ཁོ་རང་ཡང་རིག་བྱེད་ཀྱི་གཏམ་རྒྱུད་རུ་ཅིག་ཡོད་པ་འདྲ། ད་དེ་ག་རེ་ཟེར་ན་གཤིན་རྗེའི་རྒྱལ་པོ་དེ་འཛམ་བུ་གླིང་ནང་ལོགས་ནས་ཤི་མཁན་དང་པོ་དེ་རེད། དེའི་སྔོན་ལ་མི་ཤི་མྱོང་ཡོད་མ་རེད། དེའི་སྔོན་ལ་མི་ཤི་མྱོང་ཡོད་མ། ཁོ་མི་ཤི་མཁན་དང་པོ་དེ་རེད། ག་རེ་རེད་ཟེར་ན་སྐབས་དེ་དུས་ཙང་ནས་ཀྱི། སྐབས་དེ་དུས་ཙང་ནས་ཨ་ནི་མི་དེ་ཚོ་ཤི་གི་ཡོད་མ་རེད། མི་ཤི་བའི་རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་ཙང་ནས་མི་ལ་སྡུག་བསྔལ་ཡོད་མ་རེད། སྡིག་པ་བསགས་ཡོད་མ་རེད། དེའི་རྒྱུ་མཚན་བརྟེན་ནས་ཤི་ཡ་ཡོད་མ་རེད། ཡིན་ན་ཡང་རིམ་པས་བཞིན་དུ་སྡིག་པའི་གི་ལས་བསགས་ཡ་དང་། ད་སྡུག་བསྔལ་འབྱུང་ཡ་དང་ཨ་ནི་ནད་ན་ཚ་ལ་སོགས་པ་ཕོག་ཡ་རེད་པ་དེ་ཚོ་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཆི་བའི་འཇིགས་པ་ཟེར་ན་འདྲ་འདུག་འཆི་རྒྱུ་ཡོད་པ་འདྲ་པོ་ཅིག་བྱུང་བ་རེད། ད་འཆི་རྒྱུ་ཡོད་པ་དེ་བྱུང་ཡོང་དུས་ཙང་ད། ད་གཤིན་རྗེའི་རྒྱལ་པོ་ཁོ་དང་པོ་ང་རང་ཚོ་མི་ནང་བཞིན་རྒྱལ་པོ་ཞིག་ཡིན་པ་བྱས། ད་ཡིན་མིན་ནས་ཁོ་ད་གནས་ཚུལ་དེ་མཐོང་ཡོང་དུས་ཙང་ནས་ཨ་ནི་དེ་ནས་ཁོས་ཁོ་རང་གི་འཁོར་དེ་ཚོ་ཁྲིད་བྱས། ཨ་ནི་གཤིན་པོའི་འཇིག་རྟེན་ཟེར་ན་འདྲ་འདུག་ཚེ་ཕྱི་མ་ལ་ཡང་ཕྱིན་པ་རེད། ད་ཚེ་ཕྱི་མ་ལ་ཕྱིན་པ་རེད་ཟེར་ན་འདྲ་འདུག་གང་ལྟར་ཁོ་ཤི་བ་རེད་ད། ཁོ་ཤི་ནས་ཚེ་ཕྱི་མའི་གི་འཇིག་རྟེན་དེ་ལ་ཡང་སླེབས་པ་རེད། ཚེ་ཕྱི་མ་ལ་འགྲོ་མཁན་དང་པོ་དེ་གཤིན་རྗེ་ཆོས་རྒྱལ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཚེ་ཕྱི་མ་ལ་འགྲོ་མཁན་དང་པོ་དེ་ཁོ་ཡིན་པ་བྱས། དེའི་གི་ཚེ་ཕྱི་མ་ལ་འགྲོ་སའི་ས་ཆ་དེ་ཁོས་བདག་པོ་བརྒྱབ་བསྡད་ཡོད་ཙང་ཁོ་གཤིན་རྗེ་ཆོས་རྒྱལ་ཆགས་རེད། ད་ཁོ་ལ་ག་རེ་ཡོད་རེད་ཟེར་ན། ཁོ་ལ་མི་ཐམས་ཅད་ཀྱིས་ཞེད་སྣང་བྱེད་དགོས་ཡ་ཅིག་སྐབས་དེ་དུས་ཙམ་དང་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཁྱི་གཉིས་ཡོད་རེད། ཁོའི་རྩ་ལ་ཁྱི་གཉིས། ཁྱི་གཉིས་ཡོད་རེད། དེ་ཁྱི་གཉིས་པོ་དེ་ཨ་ནི་མིའི་ལུང་པ་ལ་ག་དུས་ཡིན་ན་ཁོས་གི་ག་རེ་བྱེད། མི་དེ་ཚོ་ག་རེ་བྱེད་ཀྱི་འདུག་ག་ཕོ་ཉ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཁྱི་གཉིས་པོ་དེ་དཔེ་ཕར་ལྟ་དུས་ཙང་ནས་སྡུག་ཅག་ཅིག་ཡོད་རེད། ག་རེ་ཟེར་ན་མིག་བཞི་ཡོད་པ་བྱས་རེད་པ། མིག་གཉིས་ཀྱི་མ་ཚད་མིག་བཞི་ཡོད་པ་བྱས། སྣ་ཁུག་དེ་ཚོ་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་ཁྱི་དེ་ཚོའི་གི་འཁྲིས་ལ་ཡང་འགྲོ་བའི་སྐབས་ལ་ཡང་དྲི་མ་སྡུག་ཅག་ཞེ་པོ་ཅིག་ཁ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་དེ་ཚོས་ཀྱི་ཨ་ནི་ཁྱི་དེ་གཉིས་ལ་དགའ་པོ་ཙང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་དུས་ཙང་ནས་ཡ་མ་ཟེར་ཡ་དེ་འོ་ད་གཤིན་རྗེ་ཆོས་རྒྱལ་ཟེར་ཡ་དེ་ལ་ཡང་ད་ལྟ་ནང་བཞིན་ཕྱིས་སུ་ཡང་གཤིན་རྗེ་ཆོས་རྒྱལ་ཟེར་ཡ་དེ་ཅིག་གི་ང་རང་ཚང་མའི་རྣམ་རྟོག་བརྩི་བསྡད་ཡ་རེད་པ། དེ་འདྲས་ཅིག་སྐབས་དེ་དུས་མ་བྱུང་བའི་གོང་ལ་ཟེར་བ་རེད་ད། གཤིན་རྗེ་ཆོས་རྒྱལ་ལ་ཁོ་རྣམ་རྟོག་གིས་བརྩི་གི་ཡོད་མ་རེད། ཡིན་ན་ཡང་ཁོའི་གི་རྩ་ལ་ཡོད་མཁན་ཁྱི་གཉིས་པོ་དེ་ལ་རྣམ་རྟོག་ཞེ་པོ་བྱེད་ཀྱི་ཡོད་རེད། ད་ཁྱི་དེ་གཉིས་ལ་མིང་ཅིག་བཏགས་འདུག་ ད་མིང་འདི་བཤད་མ་དགོས་པ་བྱས་རེད་པ། ཨ་ནི་ད་ག་ནང་བཞིན་གྱི་གཤིན་རྗེ་ཆོས་རྒྱལ་དེ་ཨ་ནི་གཤིན་རྗེ་ཆོས་རྒྱལ་ཁོ་རང་ལ་ཡ་ཅིག་ཡང་སྲིང་མོ་ཅིག་ཡོད་པ་ཡིན་པ་རེད། གཤིན་རྗེ་དེ་ལ་ཡ་གཤིན་རྗེ་ལ་སྲིང་མོ་ཅིག་ཡོད་པ་རེད། སྲིང་མོ་དེ་ག་རེ་ཁོ་རང་གཉིས་མཚེ་མ་རེད་ཟེར་དོ། སྤུ་གུ་མཚེ་མ་རེད། སྤུ་གུ་མཚེ་མ་ཡིན་པ་བྱས་ཨ་ནི་ཁོ་རང་གི་སྲིང་མོ་ཆུང་བ་དེ་ལ་ཡ་མིང་ག་རེ་ལབ་ཡ་མི། ཁོ་རང་མིང་ལ་ཡ་མ་རེད་པ། དེ་སྲིང་མོ་དེ་མིང་ལ་ཡ་མི་ཟེར་ལབ་ཀྱི་ཡོད་རེད། ད་ཡིན་ན་ཕྱིས་སུ་གསང་སྔགས་ཀྱི་ནང་ལོགས་ལ་ཡ་ང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡ་ཨ་ནི་ཡ་མ་ཟེར་ཡ་དེ་གཤིན་རྗེ་ལ་ཡ་གཉིས་སུ་ཕྱེ་ནས། གཅིག་དེ་ག་རེ་ཟེར་ན་གཤིན་རྗེ་གཤེད་ཟེར་ཡ་གཅིག་ཡོང་གི་ཡོད་རེད་པ། ད་ང་ཚོ་གཤིན་རྗེ་གཤེད་ཟེར་ཡ་གཅིག་དང་། གཅིག་དེ་ཨ་ནི་གཤིན་རྗེ་ཆོས་རྒྱལ་ཟེར་བྱས་ད་དམྱལ་བའི་གི་ནང་ལོགས་ལ་ཡ་པའི་མི་ལ་ཡ་གཅིག་ཅིག་ད་ག་རེ་ཟེར་ད་ཉེས་པ་ཉེས་ཅན་འདི་ཚོ་ལ་ཡ་ཕར་ཅིག་ཉེས་པ་བཏང་མཁན་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་དམྱལ་བའི་གི་རྒྱལ་པོ་འདྲ་པོ་ཞིག་ད་དེ་འདྲ་ཅིག་རེད་ཟེར་བྱས། ད་གང་ལྟར་གསང་སྔགས་ཀྱི་ཆོས་ལུགས་ནང་ལོགས་ལ་ཡ་ཨ་ནི་གཤིན་རྗེ་དེ་རྣམ་པ་གཉིས་སུ་དབྱེ་བྱས་གསུངས་ཡོད་རེད། ད་དེ་འདྲ་ཡིན་པ་རེད། ད་གཤིན་རྗེའི་སྐོར་དེ་འདྲ་ཞིག་ཡིན། ད་གང་ལྟར་ཅིག་མགོ་རྙོག་པོ་ཞིག་འདུག་ཨ། ད་ཡིན་མིན་ན་དེ་ལྟར་དེ་འདྲ་ཞིག་ངས་དེ་ཡ་པར་འདིའི་ནང་ལོགས་ལ་ཡ་ཨ་ནི་གླང་གོག་ཞོན་བསྡད་མཁན་དེ། གླང་གོག་ནག་པོ་ཞོན་བསྡད་མཁན་དེ་ཨ་ནི་རྒྱ་གར་གྱི་གཤིན་རྗེ་གི་ཡ་མ་གི་རི་མོ་ཅིག་རེད་ཤག་ད་དེ་ནས་མེ་ཕུང་ནང་ལ་ཡོད་བསྡད་མཁན་དེ་འཇ་པན་གྱི་ང་ཚོའི་ཕལ་ཆེར་གཤིན་རྗེ་གཤེད་ཀྱི་རྣམ་པ་རུ་ཕྱིན་པ་འདྲ། གཤིན་རྗེ་གཤེད་ཀྱི་རྣམ་པ། ཁྲོ་བོ་བཞིའི་ནང་ལོགས་ནས་ཨ་ནི་ཅིག་གཤིན་རྗེ་གཤེད་ཀྱི་ཁྲོ་བོ་གཤིན་རྗེ་གཤེད་ཀྱི་རྣམ་པ་རུ་ཕྱིན་པ་འདྲ། ད་དེ་ནས་ཕར་ཕྱོགས་དེ་ད་རྒྱ་ནག་གི་ཡང་ལུགས་སྲོལ་ལ་ཡང་གཤིན་རྗེ་གཤེད་ཟེར་གཤིན་རྗེ་ཟེར་ཅིག་ཡོད་པ། གཤིན་རྗེ་ཆོས་རྒྱལ་ཟེར། ད་དེ་འབྱུང་ཁུངས་དེ་ད་རྒྱ་གར་ནས་བྱུང་ཡོད་པ་རེད། རྒྱ་གར་གྱི་ཨ་ནི་ཡ་མ་ཟེར་ཡ་དེ་ཨ་ནི་རྒྱ་ནག་སྐད་ལ་ཡ་ཡེ་མོ་ཟེར་ལབ་ཀྱི་ཡོད་རེད་པ། འོ་ད་གང་ལྟར་འབྱུང་ཁུངས་རུ་དེ་ད་རྒྱ་གར་རང་རེད། ཡིན་ན་ཡང་ཁོ་རྣམ་འགྱུར་དེ་མི་འདྲ་བ་རེད་པ། ད་དེ་རྒྱ་ནག་གི་སྲོལ་རྒྱུན་ལ་ཡ་ཡང་གཤིན་རྗེ་ཆོས་རྒྱལ་ཟེར་ཡ་དེ་ཕལ་ཆེར་འདི་འདྲའི་རེ་བ་ཞིག་ཡོད་པ་རེད། ཅིག་དེ་འདྲ་ཞིག་ཡིན་པ་འདྲ། ད་དེ་གི་གཤིན་རྗེའི་སྐོར་དེ་ཞུས་ཟིན་པ་བྱས། ད་སྤྱིར་བཏང་གི་རིག་བྱེད་ཀྱི་ནང་ལོགས་ལ་ཡ། རིག་བྱེད་ཐོག་མར་དར་བའི་སྐབས་ལ་ཡ། རིག་བྱེད་ཀྱི་ནང་ལོགས་ལ་ཡ་ཅིག་ལྷ་མོ་མང་པོ་ཞེ་དྲག་ཡོད་མ་རེད། ད་མང་ཆེ་དེ་ལྷ་ཕོ་ཟེར་བ་མ་རེད་པས། དེ་འདྲའི་རྐྱང་རྐྱང་རུ་ཆགས་བསྡད་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་མང་པོ་ཞེ་དྲག་མེད་པ་ཡིན་ན་ཡང་ཁ་ཤས་ཅིག་ཡོད་པ་ཡིན་པ་རེད། ད་དེའི་ནང་ལོགས་ནས་གཙོ་ཆེ་ཤོས་རེད་པ་འདི་ག་རེ་ཟེར་ན། ཁ་སང་ངོ་སྤྲོད་ཞུས་པའི་གི་ལྷ་མོ་ཨུ་ཤ་ཟེར་ཡ་དེ་བྱས། སྐྱ་རེངས་ཀྱི་ལྷ་མོ་དེ་བྱས། ད་དེ་ནས་ལྷ་མོ་གཅིག་དེ་ག་རེ་ཟེར་ན། ཨ་ནི་ལྷ་མོ་དབྱངས་ཅན་མའམ་ས་ར་སྭ་ཏི་ཟེར་ཡ་དེ་རེད། ས་ར་སྭ་ཏི་ད་མང་ཆེ་མཁྱེན་གྱི་རེད་པ།